གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139 བོད་ཟླ་5་པའི་ཚེས་པ་14་དང་སྤྱི་ལོ་2012་ཟླ་བ་7་པའི་ཚེས་2་དང་གཟའ་ཟླ་བ་རེད། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཐའེ་ཝན་ནང་གི་ལས་རིམ་ཁག་ལེགས་པར་གྲུབ་ནས་ད་རང་ལྷོ་ཀོ་རི་ཡའི་ཕྱོགས་སུ་ཕེབས་ཐོན་གནང་འདུག་ཐའེ་ཝན་ནང་ཚེས་28་ནས་ཉིན་གྲངས་བཞིའི་རིང་བཀའ་བློན་མཆོག་གིས་ཐའེ་ཝན་མང་གཙོ་ཐེབས་རྩ་ཁང་དུ་འབྲེལ་ཡོད་དཔོན་རིགས་དང་ཐུག་འཕྲད་གནང་སྟེ་ཕན་ཚུན་བཀའ་བསྡུར། གྲོས་ཚོགས་འཐུས་མི་ཁག་ཅིག་ལ་བཀའ་ཤག་སྐབས་14་པའི་སྲིད་བྱུས་དང་ལྟ་གྲུབ། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ངོ་སྤྲོད། བོད་ནང་བོད་མིས་རང་ལུས་མེར་སྲེག་བཏང་བ་སོགས་ཛ་དྲག་གི་གནས་སྟངས་ཁག་ངོ་སྤྲོད་དང་དྲི་བར་ལན་འདེབས་ཡང་གནང་འདུག་དེ་ནས་མང་གཙོ་ཡར་ཐོན་ཚོགས་པའི་ཚོགས་གཙོ་ཟུར་པ་ལྕམ་ཆའེ་ཆིང་ཝིན་ལགས་དང་ཐུག་འཕྲད་གནང་སྟེ་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་བཀའ་བློན་མཆོག་གིས་ཐའེ་ཝན་ནང་ཡོད་པའི་རྒྱ་གར་གཞུང་ཚབ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཐའེ་ཝན་ནང་གི་ཡན་ལག་ཚོགས་པས་གོ་སྒྲིག་གནང་བའི་བོད་མིས་རང་ལུས་མེར་སྲེག་བཏང་བའི་བགྲོ་གླེང་ཚོགས་འདུར་བོད་ནང་གི་དངོས་ཡོད་ཛ་དྲག་གནས་སྟངས་ཁག་ངོ་སྤྲོད་དང་དྲི་བར་ལན་འདེབས་གསལ་བཤད་ཡང་གནང་འདུག་དེ་ནས་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ནས་གོ་སྒྲིག་གནང་བའི་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་སྨོན་ལམ་ཚོགས་ཆེན་དུ་ཡང་ཐའེ་ཝན་ནང་ནང་ཆོས་ལ་དད་མོས་དང་སྲུང་སྐྱོབ་གནང་མཁན། དེ་བཞིན་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཚོར་ཡང་ཐུགས་རྗེ་ཆེ་ཞུས་འདུག་ཕྱི་དྲིལ་བཀའ་བློན་མཆོག་ཨེ་ཤི་ཡའི་རྒྱལ་ཁབ་ཐའེ་ཝན་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཡུལ་གྲུ་ཁག་གསུམ་གྱི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པ་རེད། སྐོར་སྐྱོད་ཀྱི་དམིགས་ཡུལ་གཙོ་བོ་ནི་ས་གནས་སོ་སོའི་ནང་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་སྲུང་བརྩི་ཞུ་རྒྱུ་དང་། འབྲེལ་ཡོད་གཞུང་འབྲེལ་མི་སྣ་ཐུག་འཕྲད་གནང་སྟེ་བོད་ཀྱི་དངོས་ཡོད་གནས་ཚུལ་ཁག་ཞུ་སྐུལ་གནང་རྒྱུ་ཡིན་པ་རེད། བདེ་སྲུང་བཀའ་བློན་རོང་ཆུང་དངོས་གྲུབ་མཆོག་ཀྱང་ཡུ་རོབ་ཁུལ་གྱི་རྒྱལ་ཁབ་བཞིའི་ནང་གཞུང་དོན་ཕྱོགས་བསྐྱོད་ཆེད་དུ་བཞུགས་སྒར་ནས་ཕེབས་ཐོན་ཟིན་པ་རེད། བདེ་སྲུང་བཀའ་བློན་མཆོག་གིས་རྒྱལ་ས་པེ་རིས་དང་ཨེམ་སི་ཊར་ཌེམ། སྦེལ་ཇམ། སྦར་སིལ། སྦར་སི་ལོ་ན། སྤེན་བཅས་དང་། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་སུད་སི་དང་འཇར་མ་ནི། ཨི་ཊ་ལི་བཅས་ཀྱི་ས་གནས་སོ་སོའི་ནང་འཁྲུངས་སྐར་སྲུང་བརྩིའི་སྐབས་མཉམ་ཞུགས་དང་། གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་མི་ཚོ་ཐུག་འཕྲད། བོད་རིགས་མི་མང་ཐུག་འཕྲད་དང་གསུང་བཤད་གནང་རྒྱུའི་མཛད་རིམ་ཡོད་པ་རེད། ད་ལོའི་སྐུའི་འཁྲུངས་སྐར་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་མང་ཚོགས་ནས་ཐད་ཀར་འོས་འདེམས་ཞུས་པའི་དབུ་ཁྲིད་ཚོ་ལ་ཡང་སྐུ་དབང་རྩིས་སྤྲོད་གནང་ཚར་བའི་གཞུག་གི་ད་སྐུའི་འཁྲུངས་སྐར་ཐེངས་དང་པོ་ཆགས་ཡོད་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་ཡང་ད་ལྟ་ཤིན་ཏུ་ནས་སྙན་གྲགས་ཆེ་བའི་ད་ལྟ་ཊེམ་པལ་ཊོན་གཟེངས་རྟགས་དེ་འབུལ་བཞེས་བསྐྱངས་ཚར་བའི་གཞུག་དེ་ཡིན་པ་སོང་ཙང་། དེ་འདྲའི་ཐོག་ནས་དེ་གལ་ཆེན་པོ་བརྩིས་བྱས་ནས་དཔལ་ལྡན་བཀའ་ཤག་ངོས་ནས་ད་ལན་བཀའ་བློན་རྣམ་པ་ཚོ་ཨ་ནི་ཏོག་ཙམ་ནས་ས་བགོས་བསྐྱོན་གྱིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ཏོག་ཙམ་ཕེབས་ཡག་གི་ཏོག་ཙམ་བཀའ་ཤག་ཕེབས་ཡོད་རེད། ལྷག་པར་དུ་ཡང་ད་ལོའི་ལོ་འདི་ཨ་ནི་ང་ཚོ་རྒྱལ་སྤྱིའི་ཞུ་འབོད་ཀྱི་ལོ་ཞེས་བྱས་བཀའ་ཤག་ནས་ཏོག་ཙམ་ནས་གསལ་བསྒྲགས་གནང་བ་སོང་ཙང་། རྒྱུ་མཚན་དེ་འདྲའི་ཐོག་ནས་ད་དཔེར་ན་ཆོས་རིག་བཀའ་བློན་སྐུ་ངོ་པད་མ་ཆོས་འབྱོར་མཆོག་ཨ་ནི་སུའི་ཙི་ལན་དང་འཇར་མ་ནི། ཨི་ཊ་ལི་དེ་བ་ཏོག་ཙམ་ནས་ཆིབས་བསྒྱུར་གནང་བྱས་འཁྲུངས་སྐར་སྐབས་དེ་བ། ད་ག་ནང་བཞིན་ནང་སྲིད་བཀའ་བློན་ཨ་ནི་ཁེ་ན་ཌ་གི་ས་ཁུལ་ཁག་ལ་ཡང་ཏོག་ཙམ་ནས་གཟིགས་སྐོར་གནང་ཡག་བདེ་སྲུང་བཀའ་བློན་ཨ་ནི་ད་ལྟ་མ་གི་སྦེལ་ཇམ་དང་ཧོ་ལན། སྤེན་དེ་བ་ལ་ཡ། ཧྥ་རན་སི་དེ་བ་ལ་ཡ་ཨ་ནི་ད་ལྟ་གཟིགས་སྐོར་རྒྱག་ཡག་ད་ག་ནང་བཞིན་ཕྱི་དྲིལ་བཀའ་བློན་ཨ་ནི་ད་ལྟ་མ་གི་ཐའེ་ཝན་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ལ་ཏོག་ཙམ་ནས་འཚམས་འདྲི་གཟིགས་སྐོར་གནང་ཡག་བྱས། ཨ་ནི་དཔལ་འབྱོར་བཀའ་བློན་ཨ་ནི་སྤྱི་ཟླ་8་པའི་ནང་དུ་བ་གང་ལྟར་ཨ་རིའི་ཅིག་གི་བོད་མི་གནས་སྡོད་ཅིག་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནང་ཏོག་ཙམ་སྐོར་སྐྱོད་ཕེབས་ཡ་རེད། དེ་འདྲ་ཡོད་པའི་ཆ་ནས་ད་རྐང་གཙོ་བོ་དེ་ད་ལན་འཁྲུངས་སྐར་སྐབས་ལ་ཡ་ང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གནས་སྡོད་བོད་མི་ཚོ་ལ་ཡ་འཚམས་འདྲི་གཟིགས་སྐོར་བསྐྱངས་ཡ་དང་། ད་ག་ནང་བཞིན་ཅིག་ཕ་གིའི་ས་གནས་སོ་སོར་ཕེབས་སྐབས་ལ་ཡ་ཨ་ནི་སྲིད་གཞུང་གི་གལ་ཆེའི་མི་སྣ། བོད་དོན་རྒྱབ་སྐྱོར་ཚོགས་པ་ལ་སོགས་པ་གང་ལྟར་བོད་དོན་ཐོག་ལ་ཡ་ཅིག་རྒྱུན་དུ་ནས་མཐུན་འགྱུར་དང་རྒྱབ་སྐྱོར་གནང་མཁན་དེ་གའི་མཇལ་འཕྲད་ཞུ་ཡ་དང་དེ་འདྲའི་ཆེད་དུ་བྱས་ཤིང་ཏོག་ཙམ་ཕེབས་ཡ་ཐུགས་འདུན་ཏོག་ཙམ་འཁེལ་བ་རེད། དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རེས་གཟའ་སྤེན་པའི་ཉིན་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་སྤྱི་ཁྱབ་བློན་ཆེན་པྲེམ་ཀུ་མར་དུ་མལ་མཆོག་ཐུག་འཕྲད་གནང་འདུག་བཀའ་བློན་མཆོག་གིས་བོད་མིའི་གནད་དོན་མང་པོ་ཞིག་སྙན་སེང་དང་སྦྲགས། མངའ་སྡེ་གཞུང་ནས་ཉེ་ཆར་དཔལ་རྒྱལ་བ་ཀརྨ་པ་མཆོག་ལ་ཁྲིམས་འགལ་ནག་ཉེས་མེད་པའི་གསལ་བསྒྲགས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་བཀའ་བློན་མཆོག་གིས་མངའ་སྡེའི་ཀོང་གྷྲེས་སྲིད་དོན་ཚོགས་པའི་ཚོགས་གཙོ་སྐུ་ཞབས་ཀོལ་སིལ་ཁྲ་ཀུར་མཆོག་དང་ཡང་ཐུག་འཕྲད་གནང་འདུག་སྤྱི་ཚོགས་ཀྱི་ཁྲིམས་ལུགས་སྟངས་འཛིན་དང་ནུས་ཤུགས་གོང་འཕེལ་གྱི་དྲུང་ཆེ་ལས་འཕར་སྐུ་ཞབས་དཱས་མཆོག་དང་ཡང་ཐུག་འཕྲད་གནང་སྟེ། ཧི་མ་ཅལ་ནང་བོད་པར་ས་ཆ་བོགས་མ་གཏོང་ལེན་གྱི་གནད་དོན་ཐད་ལ་ཡང་གོ་བསྡུར་གནང་འདུག་ད་དུང་སིམ་ལ་ས་གནས་འཐུས་མིའི་ཚོགས་གཙོ་བསྟན་འཛིན་ལགས་ཀྱི་སྨན་ཁང་དུ་ཡང་གཟིགས་སྐོར་གནང་འདུག་ཕྱི་དྲིལ་ཁོར་ཡུག་ཚན་པའི་ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་ཀྱིས་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་སྒྲིག་གནང་བའི་ལྷོ་ཨ་མི་རི་ཀའི་རྒྱལ་ཁབ་སྦྲ་ཟིལ་གྱི་རྒྱལ་ས་རི་ཨོ་ཌི་ཇི་ནེ་རོ་ནང་དུ་གོ་ལའི་ཁོར་ཡུག་དང་མཐུན་པའི་རྒྱུན་གནས་ཐུབ་པའི་དཔལ་འབྱོར་ཡར་རྒྱས་ཀྱི་འཛུགས་སྐྲུན་ལས་གཞི་དང་འབྲེལ་བའི་རྒྱལ་སྤྱིའི་ལྷན་ཚོགས་རི་ཨོ་20་ཞེས་པའི་སྐབས་སུ་མཐོ་སྒང་བོད་ནས་བབས་བཞིན་པའི་ཨེ་ཤེ་ཡའི་རྒྱུག་ཆུ་ཆེ་ཁག་དྲུག་གི་གནས་སྟངས་སྐོར་དང་། རྒྱ་ནག་གཞུང་གིས་རྒྱུག་ཆུའི་རྒྱུད་ལ་གནས་པའི་མི་མང་ཐེར་འབུམ་མང་པོའི་འཚོ་གནས་ཐོག་སེམས་འཚབ་གང་ཡང་མེད་པར་ཆུ་མཛོད་རྒྱག་བཞིན་པའི་སྐོར་གསལ་བཤད་དང་། ཁུངས་སྐྱེལ་ཡིག་ཆ་བཅས་མ་འོངས་པར་རྒྱུགས་ཆ་དེ་ཚོ་གནས་ཐུབ་མིན་ཐད་དངོས་ར་འཕྲོད་པའི་གཏམ་བཤད་གནང་བར་ཚོགས་བཅར་བ་མང་པོས་དཀའ་ངལ་དེ་ཚོ་དངོས་འབྲེལ་ཡིན་པར་བརྟེན་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བསྟན་འདུག་ད་ཆ་བསྟན་པ་རྒྱལ་མཚན་ལགས་ཚོགས་འདུ་ནས་ཕྱིར་ཕྱི་དྲིལ་ལས་ཁུངས་སུ་འཁོར་ཟིན་པ་དང་བསྟུན་ནས་ཁོང་ལ་ཚོགས་འདུ་དེ་དང་འབྲེལ་བའི་སྐོར་ཞིག་བཅར་འདྲི་ཞུ་རྒྱུ་ཡིན། བསྟན་པ་ལགས་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡང་བསྟན་པ་ལགས་ཀྱིས་ད་ད་ལན་གྱི་ཚོགས་འདུ་འདིའི་གི་ཅིག་བརྗོད་གཞི་འདྲ་དེ་ག་རེ་ག་རེ་ཆགས་བསྡད་ཡོད་དེ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ད་ལྟ་ཚོགས་འདུ་ཆེན་པོ་དེ་གི་བརྗོད་གཞི་དེ་ག་རེ་ཆགས་ཡོད་ལབ་ན། ད་ལྟ་ད་འཛམ་གླིང་ག་ས་གང་ཡིན་ལ་ཁོར་ཡུག་ལ་འགྱུར་བ་ཆེན་པོ་ཞིག་ཐེབས། གནམ་གཤིས་འགྱུར་ལྡོག་ཤུགས་ཆེན་པོ་ཞིག་ཐེབས་ཡོང་དུས། དེ་གི་རྐྱེན་པས་ནི་ད་ས་ཆ་ག་ས་གང་ཡིན་ལ་ཆུ་ལོག་རྒྱུག་ཡ་ཡིན་ན་རེད། གནམ་གཤིས་ཏག་ཏག་མ་བསྡད་པ་ཡིན་ན་རེད། ཡང་ད་རང་ད་ག་ནང་བཞིན་གྱི་འབྲུ་རིགས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡ་ཡིན་ན་དེ་འདྲའི་རིགས་མང་པོ་ཞིག་བྱུང་ཡོང་དུས། ད་ང་རང་ཚོའི་འཚོ་བ་སྐྱེལ་སྟངས་དེ་ལ་འགྱུར་བ་ཞིག་གཏང་དགོས་ཀྱི་འདུག Sustainable way of life ལབ་ཡ་དེ་བྱེད་དགོས་ཀྱི་འདུག་ད་ལྟ་ང་ཚོ་བསྡད་སྟངས་དེ་ནི་རྒྱུན་གནས་ཐུབ་ཡག་གི་རིམ་པ་ཞིག་རེད་མི་འདུག་ད་དེ་རྒྱུན་གནས་ཐུབ་ཡག་ཞིག་ལ་ང་ཚོས་གོམ་པ་སྤོ་དགོས་ཀྱི་འདུག་ལབ་ནས་དེ་གི་ད་བརྗོད་གཞི་དེ་ཆགས་བསྡད་ཡོད་རེད། ཚོགས་འདུ་འདིའི་ནང་ལོགས་ལ་ཡ་ཅིག་ཚོགས་མི་དེ་ཚོ་ག་ནས་ག་ནས་སླེབས་ཡོད་རེད། སྤྱིར་བཏང་ཚོགས་འདུ་དེ་ད་འཛམ་གླིང་རྒྱལ་སྤྱི་རང་གིས་གོ་སྒྲིག་བྱས་བཞག་རྒྱུ་ཡིན་དུས། ཁོར་ཡུག་ཐོག་ནས་ད་ཚོགས་འདུ་རྒྱ་ཆེ་ཤོས་ཤིག་རེད། སྐབས་འདིའི་སྐབས་སུ་ལ་རྒྱལ་ཁབ་191གི་སྐུ་ཚབ་སླེབས་བསྡད་ཡོད་རེད། དེའི་ནང་ནས་རྒྱལ་ཁབ་130གི་སྲིད་འཛིན་དང་སྲིད་བློན། དཔོན་པོ་ད་ཁོ་རང་རྒྱལ་ཁབ་རང་གི་འགོ་ཁྲིད་རང་སླེབས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཚོགས་བཅར་བ་ཁྲི་ལྔ་ཙམ་ཡོད་ཟེར་གྱི་འདུག་ཨ་ནི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ཁག་མང་པོ་ཡོད་རེད། སྐབས་དེ་དུས་ལ་ཚོགས་འདུ་ཚོགས་སྟངས་ཁོ་རང་ཁག་གསུམ་ཚོགས་ཀྱི་ཡོད་རེད། གཅིག་དེ་གཞུང་འབྲེལ་རང་གི་ཚོགས་འདུ་ཡིན་པ་བྱས། གཅིག་དེ་གཞུང་འབྲེལ་ཡིན་པའི་གི་ཐོག་ནས་ཚོགས་པ་ཆེ་ཁག་གི་ཚོགས་འདུ་བྱས། ཟུར་གཅིག་ལ་ཡང་ཚོགས་པ་ཆུང་ཆུང་དེ་ཚོ་ཡང་ད་ག་ནས་ས་ཆ་དེ་མ་ཡིན་པ་བྱས། ས་ཆ་ཟུར་ལོགས་ཀ་People's Summit ལབ་ནས་དེ་ལོགས་ཀ་ཚོགས་བསྡད་ཀྱི་འདུག་ད་ལྟ་བར་དུ་ལ་ཡ་ཚོགས་འདུ་དེ་འདྲའི་སྐབས་ལ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཚན་པའི་ངོས་ནས་མཉམ་ཞུགས་གནང་ཐུབ་པ་དེ་འདྲ་ག་ཚོད་བྱུང་ཡོད། སྤྱིར་བཏང་ཁོར་ཡུག་ཚན་པའི་ངོས་ནས་ད་ང་རང་ཚོ་གི་ལས་གཞིའི་ནང་ནས་འཛམ་གླིང་ཕྱི་ལོགས་རྒྱལ་ཁབ་ཕྱི་ལོགས་འགྲོ་བྱས་ཨ་ནི་ཁོར་ཡུག་སྐོར་གནས་སྟངས་དེ་འཛམ་གླིང་རྒྱལ་སྤྱི་ལ་ཁྱབ་ཐུབ་ཡག་དེ་ང་ཚོའི་ལས་འགུལ་གཙོ་བོ་ཅིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་དེ་ལ་ང་ཚོས་ཤུགས་ཆེན་པོ་བརྒྱབ་ནས་ཐེངས་མ་ཁ་ཤས་བཅར་བྱུང་རེད། ཨ་ནི་དཔེར་ན་92ལོ་ལ་ད་ག་ནང་བཞིན་ད་ག་རང་གི་Rio Earth Summit་92ལ་ཅིག་ཚོགས་རེད། དཔེ་སྐད་གྲགས་ཆེན་པོ་བྱུང་རེད། སྐབས་དེ་དུས་གོང་ས་མཆོག་རང་ཕེབས་ཡོད་རེད། དེ་དུས་ང་ཚོས་ཁོར་ཡུག་ནས་ད་ཁོར་ཡུག་ནས་བཅར་ཡ་བྱུང་ཤག་ད་ཉེ་བའི་ཆར་དཀའ་ངལ་ག་རེ་བྱུང་ཡོད་ལབ་ན། ད་རྒྱ་མི་གི་གནོན་ཤུགས་ལབ་ཀྱི་ཡོད་ན་འདྲ། གང་ཅི་ང་ཚོར་ཆ་རྐྱེན་ཚང་མ་འཛོམས་བསྡད་ཡོད་ན་ཡང་བི་ཟ་ཞིག་ག་འགྲོ་དུས་བི་ཟ་མ་རག་པ་འདྲ་བོ་འདུག་བི་ཟ་ཁོང་ཚོས་ཀྱིས་སྤྲད་ཀྱི་མེད་མ་ལབ་པ་བྱས། ག་ལེ་ག་ལེ་ང་ཚོ་ཕ་གིར་རྗེས་ལུས་ཐེབས་བཅུག་ཡ་ཞིག་དེ་འདྲའི་གི་ཐོག་ནས་ད་འདི་སྔོན་ལ་ཐེངས་མ་གཉིས་ཙམ་བི་ཟ་མ་རག་པའི་རྐྱེན་གྱིས་ཨ་ནི་ང་ཚོའི་ཚོགས་འདུར་བཅར་ཡ་བྱུང་ཡོད་མ་རེད། ད་ད་དུང་མུ་མཐུད་ནས་ང་ཚོ་བཅར་ཡ་གི་ལས་གཞི་མང་པོ་ཞིག་ཡོད་རེད། བསྟན་པ་ལགས་ཁྱེད་རང་ངོས་ནས་ད་ལན་གྱི་ཚོགས་འདུ་གལ་ཆེན་པོ་འདི་འདྲ་ཅིག་སྐབས་ལ་ཡ་ཅིག་གནད་དོན་གསལ་བཤད་འདྲ་བོ་ག་རེ་ཐོག་ལ་གནང་ཡ་བྱུང་ཡོད་ན། ད་ང་ཕ་གིར་འགྲོ་དུས་ཁོ་རང་གནད་དོན་གཙོ་བོ་གཉིས་སེམས་པར་ཉར་ནས་འགྲོ་གི་ཡོད། གཅིག་ག་རེ་ལབ་ན། ད་ལྟ་ད་ཛ་དྲག་གི་གནས་སྟངས་ཆགས་དེ་ག་རེ་རེད་ལབ་ན། བོད་ནང་གི་འབྲོག་པ་དེ་ཚོ་ད་ལོ་ངོ་སྟོང་ཕྲག་རིང་ང་ཚོ་འབྲོག་པ། ང་ཚོ་བོད་པའི་རིག་གཞུང་ནང་འབྲོག་པ་མེད་ན་རིག་གཞུང་དེ་བསྡད་མ་ཐུབ་པ་འདྲ་ཆགས་དེ་ཡིན་ཙང་། འབྲོག་པ་དེ་རྒྱ་མི་གི་བཙན་དབང་འོག་ནས་ཁོར་ཡུག་གི་མི་ཁྱེར་བྱས་འབྲོག་པ་ཕུད་ཡོང་དུས་དེ་འགྲིག་གི་མི་འདུག་འབྲོག་པའི་གི་གནས་སྟངས་དེ་ད་ད་ལྟའི་རྒྱལ་སྤྱི་དུ་དཔེ་ཆ་མཁྲེགས་པོ་ཆགས་ཡོད་རེད། འབྲོག་པའི་གནས་སྟངས་དེ་རྒྱུན་གནས་ཐུབ་པའི་གི་གནས་སྟངས་ཤིག་རེད། འབྲོག་པ་གི་འཚོ་བ་སྐྱེལ་སྟངས་དེ་ཡུན་རིང་པོའི་རྒྱུན་གནས་ཐུབ་པ་དང་ཁོར་ཡུག་ལ་སྐྱོན་མེད་པ་ཞིག་རེད། དེ་འགྲིག་གི་མི་འདུག་ལབ་ད་ང་ཚོས་འཛམ་གླིང་ལ་ཕར་རྒྱལ་སྤྱི་ཁག་ལ་གསལ་བཤད་བྱས་ནས་འབྲོག་པ་ཕྱིར་འབུད་བཏང་ཡ་དེ་རྒྱ་མི་གི་ཁ་གཡོག་གི་ཡོད་རེད། དོན་དག་ཁོ་རང་ཚོ་གཏེར་ཁ་སྔོག་འདོན་བྱེད་ཡག་གི་ཆེད་དུ་རང་རེད་མ་གཏོགས་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཡག་ཆེད་དུ་མ་རེད། འབྲོག་པ་གི་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ལོ་ངོ་སྟོང་ཕྲག་རིང་སྲུང་སྐྱོབ་བྱས་རེད། འོ་དེ་གསལ་བཤད་བྱེད་ཀྱི་གཅིག་དེ་རེད། གཞན་པ་དེ་ད་ཨེ་ཤེ་ཡ་ནང་གི་ཆུ་བོ་ཆེ་ཁག་དྲུག་ད་འཛམ་གླིང་ནང་ལ་མི་འབོར་ཆེ་ཤོས་ཚང་མ་ཨེ་ཤེ་ཡ་ནང་རེད། པ་ཀི་སི་ཐན་ནས་བྱས་ནས་མི་ག་ཝེད་ནམ་བར་དུ། དེ་ཚོ་ཚང་མ་ལ་ཆུ་བོ་ཆེ་ཤོས་དེ་ཚོ་ཁོ་རང་ཚོ་ཉི་མ་ཉི་མ་གི་འཚོ་བ་བརྟེན་ས་གི་ཆུ་བོ་དེ་ཚོ་ཚང་མ་བོད་ནས་ཡོང་གི་ཡོད་རེད། འོ་དེ་ཚོ་བོད་ནས་ཡོང་གི་ཡོད་པ་དེ་ང་ད་དེ་འཛམ་གླིང་རྒྱལ་སྤྱི་གི་མི་མང་ལ་ཧ་གོ་ཡ་དང་། དམིགས་བསལ་གྱི་རྒྱལ་ཁབ་དེ་ཚོ་ཁག་ནས་ཡོང་མཁན་གྱི་སྐུ་ཚབ་དེ་ཚོ་ལ་ཧ་གོ་ཡ་བྱས་ནས་ངས་ད་གསལ་བཤད་གང་ཐུབ་ཐུབ་བྱེད་ཡ་གི་ད་དམིགས་ཡུལ་དེ་གཉིས་རེད། དེ་ད་ག་རང་བཞིན་བྱུང་སོང་། ཁྱེད་རང་གིས་འདི་འདྲའི་བཀའ་མོལ་གནང་བའི་སྐབས་ལ་ཡ་ཅིག་ད་ཨ་ནི་ཚོགས་བཅར་བ་དེ་ཚོས་ཀྱིས་ཅིག་དོ་སྣང་དང་སེམས་ཁུར་འདྲ་ག་འདྲ་གནང་གི་འདུག་དཔེ་མི་སྲིད་ཡག་པོ་འདུག་དཔེ་སྤྱིར་བཏང་གི་ང་རང་གི་དང་པོ་ནས་ད་འཆར་གཞི་བསམ་བློ་ཡག་པོ་ཞིག་བཏང་ཡོད། འཆར་གཞི་མ་བཀལ་ན་ཡང་འགྲིག་མི་འདུག་ཕ་གིར་འགྲོ་ཧ་ཚ་ཧ་ཧུ་ཞུ་ཟིན་ཚར་བ་འདྲ་བོ་བྱེད་ཁ་བྱས། ང་ཡི་ཚོགས་འདུ་འདིར་མ་འཇུག་མ་ཕུད་རྗེས་མ་དེ་འདྲའི་གོ་སྐབས་མང་པོ་ཞིག་མ་རག་པའི་གི་བར་ཆད་བཟོ་གི་འདུག་ཐེངས་འདི་ཕ་གིར་ནས་འགྲོ་དུས་ནས་དང་པོ་ནས་སྤྱང་པོ་ཞིག་འཆར་གཞི་བཀལ། སྤྱིར་བཏང་གི་ཚོགས་འདུ་ཁག་མང་པོ་ཚོགས་ཀྱི་ཡོད་རེད་ད། ཉི་མ་10་རིང་ཚོགས་འདུ་ཚོགས་ཀྱི་ཡོད། ཁག་མང་པོ་ཚོགས་ཡོད་དུས་ཚོགས་འདུ་སོ་སོ་ལ་དགོས་ཡ་དེ་ག་བ་འདུག་ཚོགས་འདུ་ག་བ་ལ་མི་སྣ་གནད་འགག་ཅན་བཅར་གྱི་འདུག་ཚོགས་འདུ་ག་བ་ལ་རྒྱ་མི་སླེབས་ཀྱི་འདུག་ཚོགས་འདུ་ག་བ་ལ་ང་རང་ཚོ་བོད་པའི་གི་ཁོར་ཡུག་གི་གནས་སྟངས་དེ་དང་མཐུན་པའི་སྐད་ཆ་བཤད་ཀྱི་འདུག་དེ་ཚོ་ཚང་མ་སྔོན་ནས་བརྟག་དཔྱད་བྱས། དེ་བཞིན་བརྟག་དཔྱད་བྱས་ཐོ་བརྒྱབ་ནས་ཨ་ནི་ད་ག་རང་བཅར་འགྲོ་གི་ཡོད། ཕ་གིར་བཅར་བྱས་ནི་དྲི་བ་བཏང་དགོས་ས་བཏང་། བཏང་མ་དགོས་ན་བཏང་གི་མེད། ཡང་དྲི་བ་བཏང་བྱས་ཟིང་ཆ་ཚ་པོ་བྱས་ན་འགྲིག་གི་ཡོད། དྲི་བ་མ་བཏང་བྱས་མི་སྣ་གནད་འགག་ཅན་དེ་ཚོ་ལ་ཕར་བཅར་བྱས། ཨ་ནི་ང་ཚོ་བོད་ནང་ཁོར་ཡུག་གནས་སྟངས་དཀའ་ངལ་ཡོད་པ། འབྲོག་པའི་དཀའ་ངལ་ཡོད་པ། ཆུ་བོ་དཀའ་ངལ་ཡོད་པ། གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་པ། ཆུ་ལ་ཆུ་རགས་རྒྱག་གི་ཡོད་པ་ཚང་མ་གསལ་བཤད་བྱེད་ཀྱི་ཡོད། གསལ་བཤད་བྱས་ནས་ཡང་མི་མང་ཆེ་བ་ལ་དུས་ཚོད་ཡོད་མ་རེད། མི་ཚང་མ་ཕ་གིར་ཚོགས་འདུ་ལ་སོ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 ་དམིགས་ཡུལ་ཆེན་པོ་ཞིག་ཁྱེར་ནས་སླེབས་ཡོང་དུས་ཚང་མ་བྲེལ་བ་ཞུ་འདུག་དེ་ཡིན་དུས་སྐད་ཆ་ཐུང་ཐུང་བྱས། ང་བོད་པ་ཡིན། བོད་པའི་སྐུ་ཚབ་ཡིན། ནི་བོད་པའི་ཁོར་ཡུག་སྐོར་སྐད་ཆ་བཤད་མཁན་ཡིན་ཟེར་དུས་ཕར་གསལ་བཤད་བྱས། ནི་ད་ང་ཚོའི་ཁོར་ཡུག་སྡེ་ཚན་གྱི་ད་ལྟ་དེབ་ཆུང་ཆུང་བཟོས་ཡོད་རེད། ཁོར་ཡུག་སྐོར་ལ་དཔེ་མི་སྲིད་ཀྱི་སྟབས་བདེ་བོ་གནས་ཚུལ་ཆ་ཚང་ཡག་པོ་ཞིག་བཟོས་ཡོད་རེད། འོ་དེ་ཕར་ད་སུ་ལ་ཐུག་ན་གནད་འགག་མི་སྣ་གནད་འགག་ཅན་ཚང་མ་དང་ནི་ཚོགས་པ་གནད་འགག་ཅན་ཚོར་དེ་ཕར་ལམ་སང་ཕུལ་གི་ཡོད། ནི་སྐུ་མཁྱེན་དེ་ཀློག་རོགས་བྱེད། ཁྱེད་རང་ཚོས་དེ་ནང་ཀློག་ཅིག་དོ་སྣང་སྤྲད་ཅིག་བདེན་པ་རེད་མི་འདུག་བསམ་ཡག་འདུག་འགྲིག་མི་འདུག་བསམ་བསམ་བྱུང་ན་ང་ཚོ་ལ་འབྲེལ་བ་བྱེད་རོགས་བྱེད། ཡིན་གཅིག་མིན་གཅིག་ཀློག་རོགས་བྱེད་ལབ་ནས་ད་ཕར་བཅར་ས་མི་ཚང་མར་བཅར་ས་ཚང་མར་དོ་ཞིག་ཡ་དེབ་དེ་ད་ག་མ་ག་ཞུ་མ་ཅིག་སྤྲད་གི་མེད། ག་ཞུ་མ་ཅིག་སྤྲད་དེ་མི་ཁྲི་ལྔ་ཙམ་སྤྲད་དགོས་ནི་འདང་ཁོར་མ་རེད། སྤྲད་ས་དེ་དང་པོ་ནས་མི་སྣ་གལ་ཆེན་པོ་གནད་འགག་ཡོད་མཁན་ཚོགས་པ་ཆེན་པོ་ཆེ་ཁག་གི་འགན་འཁྲི་མཁན་རྒྱལ་ཁབ་ནང་གི་ལས་ཀ་གལ་ཆེན་པོ་བྱེད་མཁན་དེ་འདྲའི་རིགས་མི་སྣ་དང་པོ་ནས་ཕར་བདམས་བྱས་འོ་དེ་འདྲའི་ལ་རྐང་བཙུགས་ནས་སྤྲད་ཡག་དེ་བྱེད་ཀྱི་ཡིན། ཚོགས་ཆེན་ལ་ཡ་སླེབས་པའི་གི་ད་རྒྱ་མིའི་གི་རྒྱ་ནག་གཞུང་གི་འཐུས་མི་དེ་འདྲ་ཡོད་རེད། བྱས་ཙང་ཁོང་ཚོས་ཡང་ཅིག་བོད་པའི་གི་ཁོར་ཡུག་བོད་ནང་གི་ཁོར་ཡུག་གནས་སྟངས་ཐོག་ལ་ཡ་གསུང་མཁན་དེ་འདྲ་ག་རེ་བྱུང་སོང་། དེ་ཏན་ཏན་བྱུང་སོང་། དེ་ང་རང་གི་ཡང་ང་ཚོ་ད་ང་རང་གི་མ་ཁོར་ཡུག་ཚན་པ་ནས་དང་པོ་འགྲོ་དུས་ཁོ་ལ་ང་ཚོ་འཆར་གཞི་ག་རེ་ལབ་ན། རྒྱ་ནག་སྤྱིར་བཏང་འཛམ་གླིང་རྒྱལ་སྤྱི་གི་མི་མང་ལ་གོ་རྟོགས་སྤེལ་དགོས་ཀྱི་རེད་དེ། ཧ་གོ་བཅུག་དགོས་ཀྱི་རེད་དེ། དེའི་ནང་ནས་རྒྱ་མི་རྒྱ་ནག་ནས་ཡོང་མཁན་སྐུ་ཚབ་དེ་ཚོ་ལ་དམིགས་བསལ་གྱི་གལ་ཆེན་པོ་བརྩི་ཡོད། གང་ཡིན་ཟེར་ན། རྒྱ་ནག་ནས་དཔེ་མི་སྲིད་སྐུ་ཚབ་ཕོན་ཆེན་པོ་སླེབས་ཤག་དཔེ་ཤུགས་ཆེན་པོ་སླེབས་ཤག་དེ་ཡིན་དུས་ཁོང་ཚོའི་གི་ཚོགས་འདུ་ཟུར་ཚོགས་དཔེ་མང་པོ་འདུག་ངས་ཚང་མར་བཅར་ཐུབ་པ་བྱས་ཡིན། ཚང་མར་བཅར། སྐབས་དེ་དུས་རྒྱ་ནག་ནས་ཁོར་ཡུག་ཐོག་ལས་ཀ་བྱེད་མཁན་གྱི་ཚོགས་པ་ཁག་དཔེ་མང་པོ་འདུག་ཁོ་རང་ཚོ་ཚང་མ་གི་སོ་སོ་ཚོས་ག་རེ་བྱེད་ཀྱི་ཡོད་པ་མ་ཤེས་ཀྱི། དེ་འདྲའི་ཚོགས་པ་མང་པོ་ཞིག་ནང་ལ། ཚོགས་པ་གཅིག་ཡིན་ལྟ་བུ་ཡིན་ན་ཨ་མདོ་རྨ་ཆུ་ལ་རྩྭ་ཐང་ཉམས་རྒུད་འགྲོ་བ་དེར་ཉམས་གསོ་བྱེད་ཡག་གི་ལས་འགུལ་སྤེལ་གྱི་འདུག་ཚོགས་པ་གཅིག་གཞན་པ་གཅིག་ཡིན་ན་མཚོ་སྔོན་ཕྱོགས་ལ་ནི་ཉི་གློག་མང་པོ་བཙུགས་ཡག་གི་ལས་འགུལ་སྤེལ་གྱི་འདུག་དེ་འདྲའི་གི་བོད་པའི་ཐོག་ལས་ཀ་བྱེད་མཁན་གྱི་ཚོགས་པ་མང་པོ་འདུག་བྱས་ཙང་ཚོགས་འདུ་དེ་ཚོར་བཅར། རྒྱ་མི་གི་ཚོགས་འདུ་དེ་ཚོར་བཅར། རྒྱ་མི་གི་ཚོགས་པ་ཁག་གི་མི་སྣ་གནད་འགག་ཅན་གལ་ཆེན་འགོ་ཁྲིད་དེ་ཚོར་ཚོགས་འདུ་ཚར་བའི་རྗེས་ལ་ཕར་བཅར་ཡིན། དེ་བ་དེ་ལ་ངས་དྲི་བ་བཏང་མེད། དེ་ལ་དྲི་བ་བཏང་དེ་ནི་ང་ངལ་སེལ་ཐེབས་པོ་ཞུ་ཆགས་སོང་ན་ཁོང་ཚོར་གནོན་ཤུགས་སྤྲད། ཁོང་ཚོར་ངས་བཅར་མ་ཐུབ་པའི་དཀའ་ངལ་འཕྲད་ཀྱི་རེད་བསམ་སོང་། དེ་ཕྱིར་ཚོགས་འདུ་ཚར་བ་དང་ལམ་སང་ཁོང་ཚོ་མི་རེ་རེ་བྱས་ནས་ཕར་བཅར། ལམ་སང་དང་པོ་དེ་ངས་ཁོང་ཚོར་ལག་པ་ཤེག་བཏང་། ཨ་ནི་དཔེ་མི་སྲིད་ཁྱེད་རང་གི་སྐད་ཆ་ལས་ཀ་བྱེད་ཚུལ་དེ་བྱེད་ཡག་ཚོ་ཡག་པོ་འདུག་དེ་ནས་སྐད་ཆ་གནད་འགག་འདྲ་བོ་དེ་ཁ་ཤས་ཚུར་འཇུས་བྱས་དེ་ཚོ་ཡག་པོ་བཤད་སོང་། དེ་ཚར་བའི་རྗེས་ལ་ཨ་ནི་ཁོང་ཚོ་དགའ་བོ་བྱེད་ཀྱི་འདུག་མ་ཐོན་ལམ་སང་འགྲོ་ནས་ཡོང་གི་མི་འདུག་དགའ་བོ་བྱེད་ཀྱི་འདུག་གད་མོ་འདྲ་ཤོར་འདུག་ཨ་ནི་ང་བོད་པ་ཡིན། ཡིན་ནའང་ང་འདི་ཆབ་སྲིད་སྐད་ཆ་བཤད་ག་སླེབས་མེད། ང་ཚོ་ཁོར་ཡུག་གི་གནས་སྟངས་རང་སྐོར་སྐད་ཆ་བཤད་ཀྱི་ཡིན། ཁོར་ཡུག་གི་གནས་སྟངས་དེ་ད་རྒྱ་བོད་ཚང་མ་གི་ཐུན་མོང་གི་གནད་དོན་ཆགས་བསྡད་ཀྱི་ར། དེ་རེད། དེ་བཤད་ག་སླེབས་ཟེར་དུས་ཁོང་ཚོས་ཀྱི་ཧོབ་ཏེ་བོད་པ་ཡིན་ལབ་དུས་རྣམ་འགྱུར་ཧོབ་ཏེ་འགྱུར་བ་ཞིག་འགྲོ་གི་འདུག་ཁོང་ཚོ་ལ། ཡིན་ན་ཡང་དཔེ་ངན་པ་དང་རྒྱ་ལ་ཡ་དེ་ཁོང་ཚོ་ལམ་སང་ཚུར་ལམ་སང་དང་རི་རི་འདྲ་བོ་བྱེད་ཀྱི་ནི་གལ་ཡ་མ་རེད་ནི་བཤད་དེ་ཁོར་ཡུག་སྐོར་བཤད་དེ་ནི་བོད་པའི་ནང་ནས་ཁོར་ཡུག་དཀའ་ངལ་ཡོད་པ་ཅན་དེ་འདྲ་བཤད་དེ་ཡང་རྒྱུན་རིང་པོ་དེ་བཤད་ཡ་དེ་འདྲ་རག་མི་འདུག་ཁོང་ཚོར། དེ་ངས་དེབ་དེ་ཡིན་གྱི་ཀློག་རོགས་བྱེད། ཕ་གིའི་རྒྱ་མི་སྐུ་ཚབ་སླེབས་མཁན་ཚང་མ་དབྱིན་ཇི་ཤེས་མཁན་རྐྱང་རྐྱང་རེད་ཤག་དབྱིན་ཇི་ཡག་སྡུག་མེད་པ་བྱས་གང་ཅི། ནི་དེབ་དེ་ཀློག་རོགས་བྱེད། དེབ་དེ་ནི་ཁྱེད་རང་ཚོ་གི་འགྲིག་མི་འདུག་བསམ་ཡ་དང་ཁྱེད་རང་ཚོ་གི་ནོར་འདུག་བསམ་ཡ་དང་ཡང་ཁ་སྣོན་རྒྱག་དགོས་འདུག་བསམ་ཡ་འདྲ་བྱུང་ན་ང་ཚོར་ཐད་ཀར་འབྲེལ་བ་བྱེད་རོགས་བྱེད། དེ་ནི་ང་ཚོ་གི་ཁ་བྱང་དང་ཚང་མ་ཡོད་འདུག་ལབ་ཡིན། ཁོང་ཚོ་ཚང་མ་ཀློག་གི་ཡིན། འབྲེལ་བ་བྱེད་ཀྱི་ཡིན་ཟེར་གི་འདུག་རྒྱ་མི་ཚོ་གི། གཅིག་ཡག་པོ་དེ་རེད། གཞན་པ་གཅིག་ཡག་པོ་ག་རེ་བྱུང་ལབ་ན། རྒྱ་མི་རྒྱ་ནག་ནས་ཡོང་བའི་ན་གཞོན་རྐྱང་རྐྱང་གི་ཡང་ཉི་མ་གཅིག་ཚོགས་འདུ་ཅིག་ཚོགས་སོང་། དེའི་ནང་ལ་ཚོགས་འདུ་ནང་སྐད་ཆ་བཤད་མཁན་ཚང་མ་ཨ་རིའི་མཐོ་སློབ་ཁག་ལ་ནི་PhD་བྱེད་མཁན་དང་སློབ་སྦྱོང་དཔེ་མི་སྲིད་སློབ་སྦྱོང་ཚད་གཞི་མཐོན་པོ་བྱེད་མཁན་རྐྱང་རྐྱང་རེད། ཁོང་ཚོ་ཚང་མ་ཕ་གིར་རྒྱ་ནག་ལ་རང་རང་སོ་སོའི་ཁོར་ཡུག་གི་ཚོགས་པ་མང་པོ་བཙུགས་དང་དེ་ཚོའི་འགོ་ཁྲིད་མཁན་དང་ནི་ཕར་དེ་ལས་ཀ་སྣེ་ཁྲིད་མཁན་དེ་འདྲ་རེད་ཤག་ཁོང་ཚོའི་ཚོགས་འདུ་ཚོགས་པའི་སྐབས་སུ་ལ་ང་སོ་རང་སོ་སོ་ང་རང་ལ་ཡིད་དབང་ཞེ་པོ་འཕྲོག་སོང་། ལོ་ཆུང་ཆུང་རྐྱང་རྐྱང་ལས་ཀ་དངོས་གནས་དྲང་གནས་ཡག་པོ་བྱེད་ཀྱི་འདུག་ཨ་ནི་ཁོང་ཚོས་སྐད་ཆ་བཤད་དུས་ཡང་རྒྱ་མི་གཞུང་ལ་གང་དགོས་དགོས་འདྲ་བོ་དེ་བཤད་ཀྱི་མི་འདུག་ཁོང་ཚོས་ལབ་ཀྱི་འདུག་དངོས་གནས་མི་གཅིག་གིས་དྲི་བ་བཏང་སྟེ་ནི་ཁྱེད་རང་ཚོས་རྒྱ་ནག་ནང་ལས་ཀ་བྱེད་དུས་དཀའ་ངལ་ག་རེ་འདུག་ལབ་དུས་ཁོང་ཚོས་དཀའ་ངལ་ཚང་མ་ཤེས་བསྡད་ཡ་དེ་རེད། རྒྱ་ནག་ནང་ལ་ང་ཚོས་ཁོར་ཡུག་གི་ལས་ཀ་བྱེད་ཡ་དེ་ཡང་ཁྲིམས་ཤིག་གི་བསྡད་དགོས་ཀྱི་དེ་གཞན་ནང་བཞིན་གྱི་ང་ཚོས་བྱེད་ཐུབ་ཀྱི་མི་འདུག་ཡིན་ནའང་ང་རང་ཚོས་ཀྱི་བྱེད་དགོས་ཡ་དེ་གཙོ་བོ་ཁོར་ཡུག་ལ་ལས་ཀ་བྱེད་དགོས་རེད། དེ་ང་ཚོས་གང་བྱེད་ཐུབ་ཡ་ཐུབ་ཐུབ་ལ་ང་ཚོས་སྤྱང་པོ་ངོས་ནས་བྱེད་ཀྱི་ཡ་ཟེར་དེ་འདྲ་བཤད་ཀྱི་འདུག་བྱས་ཙང་ང་ཁོང་ཚོ་ལ་ཡར་བཅར་བྱས་ན་གཞོན་དེ་ཚོ་བཅར་བྱས་དཔེ་མི་སྲིད་དགའ་བོ་ཞིག་ལོ་ཆུང་ཆུང་གི་ལས་ཀ་དེ་འདྲ་ཡག་པོ་ཞིག་དཔེ་མི་སྲིད་ཡག་པོ་རེད། དགའ་བོ་བྱུང་། ཨ་ནི་ང་ཚོ་བོད་ནང་ལ་དེ་འདྲའི་ཁོར་ཡུག་གི་གནས་སྟངས་དེ་འདྲ་ཡོད་དེ་འདྲ་ལབ་དུས་ཁོང་ཚོ་གུ་ཡངས་པོ་འདུག་ཨ་ནི་ཁོང་ཚོ་འགྲིག་གི་རེད། ང་ཚོ་ལོ་ཆུང་ཆུང་ར་ཁོང་ཚོ་ལབ་ཀྱི་འདུག་ཆབ་སྲིད་ཀྱི་ཞེ་དྲག་ང་ཚོ་དེ་ཇི་ཐུབ་ཇི་ཐུབ་གླེང་གི་མེད། ང་ཚོ་ཁོར་ཡུག་གི་ལས་ཀ་བྱེད་ཡ་ཟེར། ཨ་ནི་ང་ཁོར་ཡུག་གི་ཐོག་ལ་ཡོང་བོད་ནང་དཀའ་ངལ་ཡོད་པ་བཤད་ཡིན། ཁོང་ཚོས་དཔེ་མི་སྲིད་དེ་བྱེད་ཀྱི་འདུག་ཁས་ལེན་ཡག་པོ་བྱེད་ཀྱི་འདུག་ཨ་ནི་ཁོང་ཚོས་ཡི་གེ་དེ་ཚོ་ཀློག་གི་ཡིན་ཟེར་གྱི་འདུག་ཨ་ནི་ཁ་ཤས་ཀྱིས་ཚུར་ཡིད་འཐད་བྱུང་སོང་། ད་དེ་འདྲས་རེད། ཨ་ནི་དེ་མ་ཡིན་པའི་སྤྱིར་བཏང་བོད་སྐད་སྐབས་སུ་ལ་རྒྱ་ནག་གི་ད་ལྟ་China Daily Newspaper་རྟག་པར་རིན་པ་མེད་པར་བཀྲམ་ཡོང་གི་ཡོད་རེད། དེ་འདྲས་ཀྱི་ཁྱབ་ཆེན་པོ། ད་ག་ནང་བཞིན་གྱི་རྒྱ་ནག་ནས་ཡོང་པའི་སྐུ་ཚབ་ཡིན་ན་རེད། ཨ་ནི་འགོ་གཞུང་གི་མི་སྣ་མང་པོ་ལ་ཡོང་ཡག་པོ་ཅིག་གང་བྱུང་ཟེར་ན། ད་ལྟ་ཚོགས་འདུ་དེ་སྐབས་སུ་ལོ་ཆུང་ཆུང་གཅིག་པོ་མ་ཡིན་པར་རྒྱ་ནག་རང་གི་གཞུང་འབྲེལ་གྱི་མི་སྣ་མང་པོ་སླེབས་ཤག་ང་བཅར་ཡ་བྱུང་སོང་། གཞུང་འབྲེལ་མི་སྣ་གཅིག་སྐྱེ་དམན་ཅིག་ཞིག་འདུག་ད་ལྟ་སྐུ་ཚབ་ཅིག་འདུག་ཁོ་རང་རྒྱ་ནག་ཁོར་ཡུག་གི་ Environment Ministry ཁོར་ཡུག་གི་ད་སྒྲིག་འཛུགས་ལ་ག་ཟེར་འོ་དེ་ནས་དེ་ག་རང་ནས་རེད་ཤག་མོ་དཔེ་མི་སྲིད་གོ་གནས་མཐོན་པོ་བྱས་སྐད་ཆ་ཁོར་ཡུག་སྐོར་གཏམ་བཤད་བྱས་ཚར་བའི་རྗེས་ལ་ངས་མོ་རང་ལ་ཕར་བཅར་ཡིན། ཨ་ནི་དེ་འདྲའི་ཁྱེད་རང་ཚོ་ལས་ཀ་ཡག་ཁོར་ཡུག་སྐོར་ལས་ཀ་ཡག་པོ་བྱས་དཔེ་དགའ་པོ་བྱུང་། ཨ་ནི་ང་བོད་པ་ཡིན་ལབ་དུས་མོ་ལམ་སང་འདྲེ་རུ་ཆགས་ཟིན། ཡིན་ནའི་ལམ་སང་ཅིག་འགྱུར་བ་སླེབས་ཟིན། ངས་ལམ་སང་བཤད་ཀྱི་ང་ཆབ་སྲིད་སྐོར་ལ་སྐད་ཆ་བཤད་ཡ་མེད་ཟེར། ང་ཁོར་ཡུག་རང་སྐོར་སྐད་ཆ་བཤད་ཡ་ཡིན་ལབ་དུས་ནི་མོ་རང་དཔེ་རྒྱ་མི་དཔོན་པོ་མཐོན་པོ་རེད་འདུག་ད་Environment Ministry ནས་མོ་རང་དམིགས་བསལ་བཏང་རྒྱུ་རེད་ཤག་ངས་དེ་འདྲ་ལབ་དུས་ཆབ་སྲིད་སྐད་ཆ་བཤད་ཀྱི་མེད་ན་གལ་མི་འདུག་ཟེར། དེ་སྔོན་ལ་གསལ་བཤད་བྱས་ན་ང་ཚོ་ལ་ལས་སླ་པོ་འདུག་ཟེར། ཨ་ནི་ངས་ཨ་ནི་བོད་པའི་དེ་ཁོར་ཡུག་སྐོར་དེབ་འདི་ཚང་མ་བྲིས་བཞག་དེ་ཀློག་རོགས་བྱེད་ལབ་ཡང་ཏན་ཏན་ཀློག་གི་ཡིན་ལབ་ཟེར། ཨ་ནི་ངེད་ཀྱི་དེ་དྲུང་ཡིག་ད་དྲུང་ཡིག་ཏུ་པར་རྒྱག་མཁན་དེ་ཚོས་ཁོང་ཚོ་རྩ་ནས་ཁྱེད་རང་ངའི་ཁ་བྱང་ལེན་ཟེར། ཡིན་ན་ཁ་བྱང་ལེན་ག་འགྲོ་དུས་ཡང་ཁོང་ཚོས་སྤྲད་ཀྱི་མི་འདུག་གཞན་པ་གཅིག་ཡང་རྒྱ་ནག་གི་ཞིང་ཆེན་གཅིག་གི་དམར་ཤོག་གི་མཁས་དབང་ཡིན། ཁོ་རང་གི་དམར་ཤོག་གི་དེ་འདྲའི་གི་ལས་བྱེད་མང་པོར་སྦྱོང་བརྡར་སྤྲད་ཡ་བྱས། ཨ་ནི་ཞར་དུ་ཞོར་ལ་ད་ལྟ་ཁོར་ཡུག་སྐོར་ལ་དེབ་བཏོན་ཡ་དེ་འདྲ་བྱེད་ཀྱི་འདུག་ཁོ་རང་བཅར་ཡ་བྱུང་། ཁོ་རང་ཏོག་ཙམ་རྒྱ་མི་མང་པོ་རྒྱ་མི་དཔེ་མང་པོ་བཅར་ཡིན་ཏེ་ཁོ་ཏོག་ཙམ་རྣམ་འགྱུར་ཏོག་ཙམ་དངངས་སྐྲག་ཚ་ཤོས་ལ་ག་ལ་སྐྱོ་ཤོས་རེད་པ་ཏོག་ཙམ། གང་ཡིན་ཟེར་ན་ཁོ་ལ་ང་བོད་པ་ཡིན་ལབ་དུས་ལམ་སང་དང་པོ་དེ་དགའ་བོ་བྱེད་ཀྱི་འདུག་ཁོ་ལོ་ཆུང་ཆུང་དེ་ངས་ཁྱེད་རང་ལོ་ཆུང་ཆུང་ལས་ཀ་ཤུགས་ཆེ་དཔེ་མི་སྲིད་ཚད་གཞི་མཐོན་པོ་བྱེད་ཀྱི་འདུག་ཡག་པོ་རེད་ལབ་དུས་ཁོ་དགའ་བོ་འདྲ་བྱས་སོང་། ང་བོད་པ་ཡིན་ལབ་དུས་ཁོ་ལམ་སང་ཞི་བའི་ཅི་ཡང་འགྲོ་འགྲོ་འདྲ་བྱེད་ཀྱི་འདུག་ཨ་ནི་ངས་ལམ་སང་དེ་དེ་འདྲའི་བློ་ཅིག་ཨོ་ཁེ་ཨོ་ཁེ་ལ་དེ་འདྲའི་འདྲ་བྱས་ལོ་སོང་། དེ་མ་ཡིན་པའི་གཞན་པ་རྒྱ་མི་གི་དེ་འདྲའི་གི་དང་དུ་ཁ་ཤས་ཤིག་འདུག་ཚང་མ་དེ་ད་ཤི་ན་མི་ལ་ནི་འགྲིག་ཡས་མ་རེད། དེ་འདྲའི་མང་པོ་ཞིག་བཅར་ཡ་བྱུང་། དེ་ང་རང་གི་ད་བློ་བདེ་ཞིག་འདྲ་བོ་ཞིག་ཁོང་ཚོས་ཤེས་དགོས་ཀྱི་ཡ་ར། ཁོང་ཚོ་ཚང་མ་རྒྱ་ནག་ནང་ལ་ཁོར་ཡུག་གི་ལས་ཀ་བྱེད་མཁན་ལས་ཀ་ཤུགས་ཆེན་པོ་བྱེད་མཁན་རྐྱང་རྐྱང་རེད་ཤག་ཁོང་ཚོ་དེ་འདྲའི་འབྲེལ་བ་ཡག་པོ་བྱས་བྱུང་། ད་རིང་ཚོགས་འདུ་དེའི་ཐོག་ནས་ཁྱེད་རང་སྒེར་གྱི་ངོས་ནས་ཞུ་བར་བྱས་ན་ཅིག་མྱོང་ཚོར་འདྲ་གཙོ་བོ་འདྲ་ག་གལ་ཆེ་འདྲ་ག་རེ་བྱུང་སོང་། འབྲེལ་བ་ཚ་བོ་ཅིག་ད་གནས་ཚུལ་ཆེ་ཚ་བོ་ཅིག་ག་རེ་འདུག་ཞུ་བ་ཡིན་ན། ད་ལྟ་ཚོགས་འདུ་འདི་འཛམ་གླིང་ནང་ལ་ཁོར་ཡུག་གི་ཐོག་ལ་ཚོགས་འདུ་ཆེ་ཤོས་དེ་རེད། Rio Plus་20ལབ་ན་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། དེ་གི་རྒྱལ་སྤྱི་དེ་ད་ལྟ་ངས་ད་གོང་དུ་ཞུ་བ་ནང་བཞིན་རེད། ང་ཚོས་ད་ལྟ་ད་འདི་གི་བསྡད་སྟངས་དེ་འགྲིག་གི་མི་འདུག་ད་ཡུ་རོབ་དང་ཨ་རི་དང་ག་ས་ག་ཡིན་དཀའ་ངལ་འཕྲད་ཀྱི་ཡོད་རེད་དཔལ་འབྱོར། ད་ལྟ་GDPའདི་ང་ཚོ་ད་དཔལ་འབྱོར་ཡག་སྡུག་དེ་GDPལ་ཐུག་གི་ཡོད་རེད། དེ་གི་རྩིས་སྟངས་དེ་འགྲིག་གི་མི་འདུག་ད་ལྟ་ང་ཚོས་ཁོར་ཡུག་གཏོར་བཤིག་གང་བྱུང་མ་བྱུང་ཡར་རྒྱས་ཀྱི་ཆེད་དུ་ཁོར་ཡུག་གཏོར་བཤིག་གང་བྱུང་མ་བྱུང་བཏང་ཡ་དེ་འགྲིག་གི་མི་འདུག་ད་ཡར་རྒྱས་ང་ཚོའི་འཚོ་བ་འགྲོ་སྟངས་དེ་སྐྱེལ་སྟངས་དེ་འགྱུར་བ་གཏང་དགོས་ཀྱི་འདུག་ལབ་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། དེ་འདྲས་བཤད་ཀྱི་ཡོད་རེད། དེ་ནང་ནས་སྐད་ཆ་བཤད་མཁན་གཏམ་བཤད་བྱེད་མཁན་མི་ཆེན་པོ་མང་པོ་ཞིག་དཔེར་ན་92ལོ་གི་རིའོ་གི་ཚོགས་འདུ་ཆེན་པོ་དེ་སྐབས་སུ་གི་འགོ་ཁྲིད་བྱེད་མཁན་ཚོགས་འདུ་གོ་སྒྲིག་བྱེད་མཁན་མི་སྣ་གལ་ཆེ་བོ་ཆེན་པོ་དེ་དེ་ཚོ་རྒྱ་ནག་གི་ཁོར་ཡུག་སྐོར་ལ་སློབ་སྟོན་པ་ཆགས་འདུག་ཁོ་རང་གིས་རྒྱ་ནག་ལ་བསྟོད་ར་ཞུ་བཏང་། རྒྱ་ནག་གི་ཁོར་ཡུག་སྒང་ལ་དཔེ་མི་སྲིད་ལས་ཀ་ཆེན་པོ་ཤུགས་ཆེ་བོ་བྱེད་ཀྱི་འདུག་ཁོ་རང་གཅིག་པོ་མ་རེད། གཏམ་བཤད་བྱེད་མཁན་མང་པོ་རྒྱ་ནག་ལ་བསྟོད་ར་བཏང་གི་འདུག་རྒྱ་ནག་ཁོ་རང་ཚོ་གཏམ་བཤད་བྱེད་མཁན་དེ་ཚོ་གིས་ད་ག་ནང་བཞིན་གྱི་རྒྱ་ནག་ནང་ཁོར་ཡུག་གི་ལས་ཀ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཁོ་རང་ཚོས་ཤེས་ཀྱི་འདུག་བྱས་ཙང་ང་ཡ་མཚན་ག་རེ་སྐྱེས་སོང་ལབ་ན། རྒྱ་ནག་གི་ཁོར་ཡུག་སྒང་ལ་དེ་འདྲའི་གི་ལས་ཀ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ངས་ད་དངོས་ཡོད་གནས་ཚུལ་རེད་ཤག་མི་མང་པོ་ཞིག་ཤེས་ཀྱི་རེད། ཕྱི་ལོགས་མི་ཤེས་ཀྱི་རེད། ནང་ལོགས་མི་ཤེས་ཀྱི་རེད། དེ་འདྲ་ཡིན་ན་ང་ཚོའི་བོད་ནང་ལ་ནི་ཁོར་ཡུག་གི་གཏོར་བཤིག་དེ་འདྲ་ག་རེ་བྱས་ནས་བྱུང་གི་ཡོད་རེད། རྒྱ་ནག་མི་གིས་དེ་འདྲའི་གི་ཁོར་ཡུག་སྒང་ལ་ལས་ཀ་ཡག་པོ་བྱེད་ང་ཚོ་རྩ་བོད་ལ་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད། ང་ཚོ་བོད་ནང་གི་ཁོར་ཡུག་གི་སྲིད་ཇུས་ཚང་མ་ནོར་འཁྲུལ་ཅན་དེ་འདྲ་ཞིག་ག་འདྲ་བྱས་ནས་ཡོང་གི་ཡོད་རེད། ང་ཚོ་བོད་ནང་གཏེར་ཁ་སྔོག་འདོན་བྱེད་ཡ་ཤུགས་ཆེ་རུ་བཏང་ཡ་འདུག་ཆུ་རགས་རྒྱག་ཡ་ཤུགས་ཆེ་རུ་བཏང་ཡ། ཁོར་ཡུག་གཏོར་བཤིག་བཏང་ཡ་ཤུགས་ཆེ་རུ་དེ་ག་རེ་བྱས་ནས་བྱུང་གི་ཡོད་རེད། དེ་འདྲའི་གི་ཚོར་སྣང་འདྲ་བོ་ཤུགས་ཆེན་པོ་བྱུང་། ཨ་ནི་ད་འདི་ཚོགས་འདུ་འདི་སྒང་ལ་རྒྱ་ནག་ནས་ད་ཕལ་ཆེར་སྐུ་ཚབ་མང་ཤོས་འདྲ་བོ་སླེབས་ཡོད་ས་རེད་བསམ་ས་འདུག་ཨ་ནི་ག་བ་ད་ན་རྒྱ་ཕ་ད་རྒྱ་མིའི་མི་གདོང་པ་བཟོ་སྟངས་འདྲ་བོ་ཚང་མ་གི་རྒྱ་སྐད་རྒྱག་འགྲོ་དེ་རྐྱང་རྐྱང་རེད། རྒྱ་མི་ནང་དཔེ་ཤུགས་ཆེན་པོ་འདུག་ཡང་ཚོར་སྣང་གཞན་པ་གཅིག་ག་རེ་བྱུང་སོང་ལབ་ན། ད་དེ་རྗེས་ལ་མ་ཁྱེད་རང་དྲི་བ་ནང་སླེབས་ཀྱི་རེད། ད་ངས་གི་དེ་འདྲའི་ད་ཡ་གཏམ་བཤད་བྱེད་མཁན་ལ་སྐད་ཆ་དྲི་ཡ་དང་གསལ་བཤད་བྱེད་པའི་སྐབས་སུ་འདུག་ད་ག་ནང་བཞིན་ང་རང་གི་གཏམ་བཤད་བྱེད་པའི་སྐབས་སུ་དེ་འདྲའི་མང་པོ་ལ་ད་ཇ་པན་བྱས་ཐའེ་ཝན་བྱས་ཨ་ནི་ད་ལྟ་དེ་འདྲའི་རྒྱལ་ཁབ་གཞན་པ་མང་པོ་མི་སྣ་ཚོ་གིས་དཔེ་དགའ་བོ་བྱེད་ཀྱི་འདུག་གཏམ་བཤད་ངས་དྲི་བ་དྲིས་ལན་བྱས་ཚར་བའི་རྗེས་སུ་ང་རྩ་ཡོང་ནས་ཁྱེད་རང་དྲི་བ་དྲིས་ལན་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། དཔེ་ཡག་པོ་བྱས་སོང་། ཐུགས་རྗེ་ཆེ། ང་ཚོས་ག་རེ་བྱེད་ཡ་རེད། ང་ཚོས་ཁྱེད་ཚོར་ཕན་ཐོགས་ཡ་ག་རེ་ལས་ཀ་བྱེད་ཡ་འདུག་དེ་འདྲའི་ལབ་མཁན་གྱི་མི་དཔེ་མང་པོ་བྱུང་སོང་། དེ་ང་རང་གི་ཚོར་སྣང་ལ། ང་རང་ཚོའི་གི་གནས་སྟངས་དེ་ལ་ང་ཚོའི་གི་ཡ་གནས་སྟངས་དེ་ཡ་ཅིག་གླེང་ཐུབ་ན་རྒྱབ་སྐྱོར་བྱེད་མཁན་ཏན་ཏན་ཡོད་ཤག་དེ་རྒྱ་ནག་ལ་མ་དགའ་ནས་ཁོ་ཚོས་ང་ཚོར་རྒྱབ་སྐྱོར་བྱེད་ཀྱི་ཡོད་དང་ང་ཚོ་ལ་དགའ་རྒྱུ་རྒྱབ་སྐྱོར་བྱེད་ཀྱི་ཡོད་ཞེས་ད་བཤད་ཤེས་ཀྱི་མ་རེད་བ། འོང་དེ་རེད། ཐུགས་རྗེ་གནང་བསྟན་པ་ལགས། ད་ར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། སང་ཉིན་ནི་བོད་རྒྱལ་ལོ་2139དང་རབ་བྱུང་17པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་ལྔ་པའི་ཚེས་15རེས་འགྲོགས་ཟླ་སྐར་སྣྲོན་དང་ཕྱི་ཟླ་བདུན་པའི་ཚེས་3རེས་གཟའ་མིག་དམར་ཡིན། འབྱུང་འཕྲོད་ས་མེ་དང་མེ་ཆུ་གཉིས་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་པར་ངན་པ་རྣམས་ནི་སྨན་སྦྱོར་བྱེད་པ་དང་ལྷ་ཁང་དང་ཞིང་གི་ལས་དང་མེ་ཏོག་ཤིང་སོགས་བཙུགས་པ། གསང་བའི་གྲོས་བྱེད་པ་དང་གྲོས་སོགས་འདུམ་པ་བྱེད་པ། དེ་བཞིན་གཉེན་གྱི་གནམ་སྒོ་ཡིན་པས་དགའ་ཉེ་སྤུན་མཆེད་སོགས་དང་དགའ་སྟོན་དང་སྟོན་མོ་སོགས་མ་བྱེད་ན་བཟང་། ཡང་སྒོས་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ཅུང་ངན་པའང་སྲིད། གཞན་ཡང་ཉི་མ་དེ་ནི་དེ་ནས་བདུན་གཅིག་གི་རིང་དུག་ཕག་ཞག་བདུན་ཟིན་བཞིན་ཡོད་པས་ སྨན་འཐུ་བ་དང་བཟོ་བ་བཅས་དང་ཕྱུགས་ལས་ལ་འཛེམ་དགོས་པ་ཡིན། འོན་ཀྱང་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་ཡིན་པས་བཟང་བ་སྲིད་པ་དང་། ལས་དོན་བྱེད་པར་བཟང་ངོ་ཡོད་པ་ཁག་ཅིག་ནི། དགྲ་སོགས་གཞོམ་པར་བྱེད་པ་དང་དམག་དྲང་བ། རྩོད་པ་བྱེད་པ། མཐུ་གཏད་བྱེད་པ་དང་བུ་ལོན་སྙེག་པ་བཅས་ལ་བཟང་ངོ་ཡོད། གཞན་ཡང་སང་ཉིན་ནི་འཛམ་གླིང་སྤྱི་བསང་གི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་ཞིག་ཀྱང་ཡིན། ངས་བདུན་གཅིག་གི་ཚེས་ཆ་ལེགས་ཉེས་ཁག་གཙོ་འདོན་ཞུ་རྒྱུ་ཡིན། དེ་ཡང་བདུན་ཕྲག་དེའི་ནང་ཚེས་ཆ་ལེགས་པ་རྣམས་ནི་སྤྱི་ཚེས་4་དང་6། 7། 9་རྣམས་ཡིན་ལ། ཚེས་ཆ་ངན་པ་རྣམས་ནི་སྤྱི་ཚེས་3་དང་5། 8་བཅས་ཡིན་ལ། གཞན་ཡང་ཞིབ་ཕྲའི་ལེགས་ཉེས་དང་བླང་དོར་སྐོར་ཉིན་རེའི་རྩིས་འབྲས་རྒྱས་པ་རྣམས་ལ་གཟིགས་པར་ཞུ། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས། དེ་དོན་ལྷན་རྒྱས་ནས་ཐུགས་སྣང་ཡོད་པར་ཞུ། ལྷག་པར་དུ་བདུན་ཕྲག་དེའི་ནང་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་ཡོད་པས། གལ་ཆེའི་ལས་དོན་གང་དང་གང་བྱེད་རུང་ཕྱོགས་དེ་རྣམས་སུ་འཛེམ་གལ་ཆེ་བ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་ཞལ་འབྲེལ་ཞལ་ནུབ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་ལ་ཆ་བཞག་ནའང་ནུབ་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བྱེད་དགོས་ཀྱང་བུམ་སྟོང་གནས་པའི་ཕྱོགས་དེ་འཛེམ་དགོས་པ་གལ་གནད་ཆེན་པོ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་སྣང་ས་སྣང་བརྒྱད་འདོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཟླ་5་པའི་ཚེས་15་དང་སྤྱི་ཟླ་7་པའི་ཚེས་3་ཉིན་དུར་ཕག་ཞག་བདུན་མགོ་ཟིན་བཞིན་ཡོད་པས། ཉིན་བདུན་གྱི་རིང་ལ་སྨན་དཔྱད་དང་ཕྱུགས་ལས་སོགས་ལ་འཛེམ་པ་གནང་ན་བཟང་བ་ཡོད། གཞན་ཡང་བོད་ཚེས་16་དང་སྤྱི་ཚེས་4་ཉིན་གསོ་སྦྱོང་འཁེལ་བཞིན་ཡོད་པས། འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བ་བྱེད་པའི་ཉིན་མོ་ཁྱད་པར་ཅན་ཞིག་ཀྱང་ཡིན། དེ་བཞིན་བོད་ཚེས་18་དང་སྤྱི་ཚེས་6་སྟེ་རེས་གཟའ་པ་སངས་ཉིན་སྐུ་ཡི་འཁྲུངས་སྐར་ཉིན་མོ་ཡིན་པས། བོད་འབངས་ཡོངས་ལ་མཚོན་ན་དགའ་སྟོན་དང་ལྷ་གསོལ་སོགས་བྱེད་པའི་ཉིན་བཟང་ཞིག་ཡིན་ནོ། གལ་སྲིད་བདུན་དེའི་ནང་ཀླུ་མཆོད་དང་ཀླུ་གཏོར་སོགས་བྱེད་དགོས་མཁན་ཡོད་ན། བོད་ཚེས་19་དང་སྤྱི་ཚེས་7་སྟེ་རེས་གཟའ་སྤེན་པའི་ཉིན་ཀླུ་ཐེབས་ཡོད་པས་དེ་དོན་ཐུགས་སྣང་ཡོད་པར་ཞུ། འོན་ཀྱང་ཉིན་དེ་ག་རང་ལ་ས་བདག་དབུལ་པོ་ལག་སྟོང་ཞེས་པ་དེ་འཁེལ་བཞིན་ཡོད་པས། ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུར་ངན་པ་དང་། ལྷག་པར་དུ་ནོར་ས་ངན་པ་ཡིན་པས་རྒྱུ་ནོར་ཕོན་ཆེན་གཏོང་ལེན་མ་བྱས་ན་བཟང་བ་ཡིན་པས། དེ་དོན་ཡིད་གཟབ་ཡོད་པ་ཞུ་རྒྱུ་དང་། དེ་ཉིན་ལས་དོན་དེ་དག་བྱེད་དགོས་ཚེ་དབུལ་ལག་གི་སྒྲིབ་བཅོས་ངེས་པར་དུ་བྱེད་དགོས་པ་ཡིན། དེ་ཡང་དབུལ་ལག་གི་སྒྲིབ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག། རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། གཞན་ཡང་བོད་ཚེས་20་དང་སྤྱི་ཚེས་8་ཏེ་རེས་གཟའ་ཉི་མའི་ཉིན་ཆུ་ཚགས་ཀྱི་ཚེས་པ་ཡིན་པས་འགྲུལ་བཞུད་བྱེད་རྒྱུ་ངན་པ་ཡིན། གལ་ཏེ་ཛ་དྲག་གི་འགྲུལ་བཞུད་མ་བྱེད་ཀ་མེད་ཡིན་ན། ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ལྡོག་ཐུབ་ཀྱི་ཡོད། དེ་དོན་ཡིད་ལ་ངེས་པ་ཡོད་པ་ཞུ། ཐུགས་རྗེ་ཆེ་གནང་། ངས་བདུན་འདིའི་རྩིས་འབྲས་གཙོ་དོན་ཁག་སྙན་སེང་ཞུས་ཟིན་པ་ཡིན།